བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་རོ་ཇེ་སི་ཊར་ནང་གི་མེ་ཡོ་ཁི་ལི་ནིག་གམ། མ་ཡོ་སྨན་ཁང་ནང་ལ་མཁལ་མའི་ནད་གཞི་ཐད་ལ་ཚད་མཐོའི་སློབ་སྦྱོང་དང་སྦྱོང་བརྡར་གནང་བཞིན་པ་ཨེམ་ཆི་ཚེ་རིང་དོན་གྲུབ་ལགས་ཡིན། ཁོང་གིས་རྒྱལ་ས་ལྡི་ལི་གསར་པའི་མུ་ལ་ན་ཨ་ཛཱད་སྨན་གྱི་མཐོ་སློབ་ཁང་ནས་MBBSའམ་གཞི་རིམ་སྨན་པའི་སློབ་སྦྱོང་གནང་ཡོད་པ་དང་། དེ་ནས་ཨ་མི་རི་ཀའི་སྦ་ཧྥེ་ལོ་གཙུག་ལག་སློབ་ཁང་ནས་སྤྱི་ཚོགས་འཕྲོད་བསྟེན་ཐད་ལ་གཙུག་ལག་རབ་འབྱམས་པའི་ལག་འཁྱེར་ཐོབ་འདུག་དེའི་རྗེས་སུ་ཨ་མི་རི་ཀའི་མ་སི་ཀེ་ཏོ་ལིག་སྨན་ཁང་ནང་ལ་ལོ་ངོ་གསུམ་སྨན་པའི་མཐོ་རིམ་སློབ་སྦྱོང་དང་སྦྱོང་བརྡར་གནང་ཡོད་པ་རེད། དེ་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེ་ལ་ཀུ་པེ་ནང་ལ་ལོ་ངོ་ལྔ་སྨན་པའི་ཕྱག་ལས་གནང་ཡོད་པ་དང་། བདེ་ལེགས་སྨན་ཁང་ནང་ལ་ལོ་ངོ་གཉིས་མ་ཟིན་ཙམ་ཕྱག་ལས་གནང་མྱོང་འདུག་ཨེམ་ཆི་ཚེ་རིང་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སོ་ལགས། མེ་ཡོ་ཁི་ལི་ནིག་ནང་ལ་ཁྱོད་རང་གིས་ཅིག་གི་སྦྱོང་བརྡར་དང་སློབ་སྦྱོང་གཙོ་བོ་ག་རེ་གནང་གི་ཡོད་རེད། ག་འདྲ་བྱས་ནས་གནང་གི་ཡོད་རེད། ད་འདི་འདི་འདྲ་རེད། ད་ལྟ་མེ་ཡོ་ཁི་ལི་ནིག་ནང་ལོགས་ལ་ད་ལྟ་ང་ཚོ་ད་ཨིན་ཇི་ནང་ལ་ཞུས་པ་ཡིན་ན་ཕེ་ལོ་ཤིབ་ལབ་ཀྱི་རེད་བ། ད་འདིའི་ནང་ལོགས་ལ་མཁལ་མའི་གི་ཐོག་ལ་ཡ་མཁལ་མའི་ནད་གཞི་འདྲ་མི་འདྲ་ཐོག་ལ་ཡ་ད་ཁྲག་ཤེད་ཀྱི་ན་ཚ། ད་ག་ནང་བཞིན་མཁལ་མ་བརྗེ་པོ་རྒྱག་ཡས། ད་ག་ནང་བཞིན་ཅིག་མཁལ་མ་འཕྲོ་བརླག་ཕྱིན་པ་ཡིན་ན་ཡང་ཅིག་ཁྲག་གཙང་མ་བཟོ་ཡས། ད་ལྟ་མཁལ་མ་དང་འབྲེལ་བ་ཡོད་པའི་གི་ན་ཚ་སྣ་མིན་སྣ་ཚོགས་ཅིག་ཐོག་ལ་ཡ་ཨ་ནི་ཅིག་ནད་པ་ལྟ་ཡས་རེད། ད་ག་ནང་བཞིན་ཕྱི་ལོགས་ཀྱི་ནད་པ་ལྟ་ཡས་རེད། སྨན་ཁང་ནང་ལོགས་ནད་པ་ལྟ་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཉམས་ཞིབ་བྱེད་ཡས་རེད། ད་འདི་འདྲའི་མང་པོ་ཞིག་ཐོག་ལ་ཡ་ད་ལོ་གསུམ་གྱི་རིང་ག་ལ་ཡ་འདི་འདྲ་ཅིག་སློབ་སྦྱོང་དང་སྦྱོང་བརྡར་བྱས་བསྡད་ཡོད་རེད། འདི་ནང་ལ་ད་ལྟ་ལོ་གཉིས་པ་ཡིན། མེ་ཡོ་ཁི་ལི་ནིག་ནང་ལ་སློབ་སྦྱོང་དང་སྦྱོང་བརྡར་གནང་ཡས་འདི་ཚོ་ཅིག་མང་ང་ཅིག་ནད་པ་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་གི་སྦྱོང་བརྡར་གནང་གི་ཡོད་རེད་པས། ཡང་ད་ཞིབ་འཇུག་གནང་གི་ཡོད་གསུངས་སོང་། ཞིབ་འཇུག་སློབ་སྦྱོང་འདི་ཚོ་གནང་སྟངས་གནང་ལུགས་དེ་ཅིག་མདོར་བསྡུས་བཞིན་འགྲེལ་བཤད་ཅིག་སྐྱོན་ན། ལགས་ལགས། ད་སྤྱིར་བཏང་ད་ལྟ་འདི་མཁལ་མ་ད་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་ཡ་ཨེམ་ཆི་བྱེད་ཡ་ལ་ཡ་རྨང་གཞི་གི་ལོ་གསུམ་གྱི་ཅིག་རེ་སི་ཌེན་སི་ཞུ་དགོས་རེད་བ། དེ་འདྲའི་སྦྱོང་བརྡར་ཅིག་དགོས་ཀྱི་ཡོད་རེད། ད་འདི་ཚར་ཚར་བའི་གཞུག་ལ་ཡ་ཨ་ནི་ངས་ཀྱི་ད་མཁལ་མའི་གི་ཐོག་ལ་ཡ་རང་ཅིག་ནད་གཞི་འདིའི་ཐོག་ལ་ཡ་ངས་ཨ་ནི་ཅིག་སྦྱོང་བརྡར་བྱེད་ཡ་དང་ཉམས་ཞིབ་བྱེད་ཡ་གི་ཕེ་ལོ་ཤིབ་དེ་འགོ་བཙུགས་པ་རེད། ད་འདི་ཡིན་དུས་མེ་ཡོ་ལ་ཡིན་པ་ཡིན་ན་འདི་ལོ་གསུམ་གྱི་ཚད་གཞི་རེད། ས་ཆ་མང་པོ་ཞིག་སྨན་ཁང་མང་པོ་ཞིག་ནང་ལོགས་ལ་ཡ་འདི་ལོ་གཉིས་ལས་ཚར་གྱི་ཡོད་རེད། ད་ལྟ་མེ་ཡོ་ལ་ཡིན་པ་ཡིན་ན་ལོ་དང་པོ་དང་ལོ་གསུམ་པ་འདི་གང་ཟག་ད་ནད་པ་རང་དང་ཐུག་བྱས་ནད་པ་བལྟས་ནས་སྨན་ཁང་ནང་ལོགས་ཉལ་སྐྱོ་གི་ནད་པ་རེད། ཛ་དྲག་གི་ནད་པ་རེད། ད་ག་ནང་བཞིན་སྨན་ཁང་ཕྱི་ལོགས་ལ་ཡ་ཉིན་རེ་ཉིན་རེ་གི་ཡང་ཅིག་སྨན་ཁང་བསྟེན་གཏུག་བྱེད་མཁན་ནད་པ་རེད། ད་འདི་འདྲའི་གི་ཐོག་ལ་ཡ་ནད་པ་རང་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཐོག་ནས་ཨ་ནི་ཅིག་ན་ཚ་འདྲ་མི་འདྲ་མཐོང་ཡས་རེད། སྦྱོང་བརྡར་བྱེད་ཡ་ཉམས་མྱོང་བསགས་ཡ་དེ་བྱེད་དགོས་ཀྱི་ཡོད་རེད། དེའི་མཉམ་དུ་མཉམ་དུ་ལ་ཡ་བདུན་ཕྲག་བདུན་ཕྲག་ལ་ཡ་ཅིག་བསླབ་ཡ་དེ་འདྲ་མང་པོ་བྱས་ཡོད་རེད། ཨ་ནི་ཡང་ཟླ་བ་ཟླ་བ་ནང་ལ་སོ་སོས་ཀྱི་ཡང་མཁལ་མ་རང་གི་སྡེ་ཚན་འདིའི་ནང་ལོགས་ལ་ཡ་ཡང་དེ་འདྲའི་ཐོག་ལ་ཡ་ཕར་སྐད་ཆ་བཤད་ཡ་དེ་འདྲ་མང་པོ་ཅིག་ཡོད་གི་དེ་འདྲ་ཡོད་རེད། ད་ག་ནང་བཞིན་ཡང་མེ་ཡོ་སྨན་ཁང་གི་ནང་མེ་ཡོ་མེ་ཌི་ཀལ་སི་ཀུལ་ཞུ་དགོས་ར། མེ་ཡོ་ཁོ་རང་ཚོ་ནང་ལོགས་ལ་ཡ་སྨན་པའི་གི་མཐོ་སློབ་ཡོད་རེད། དེའི་གི་སྤུ་གུ་དེ་གས་དེ་ལ་ཡ་སློབ་ཕྲུག་དེ་གས་དེ་ལ་ཡ་ཅིག་སློབ་སྦྱོང་བསླབ་ཡ་ལམ་སྟོན་བྱས་དེ་འདྲའི་གི་ལེ་ཚན་བྱས་ཡོད་རེད། ད་གང་ལྟར་མ་ལྟར་ལོ་རིམ་དང་པོ་དང་ལོ་རིམ་གསུམ་པ་དེ་གཙོ་བོ་བྱས་ནད་པ་རང་དང་ཐུག་ནས་ཉམས་མྱོང་བསགས་གི་བསགས་གི་ཅིག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་དེ་འདྲ་རེད། ད་ལོ་རིམ་གཉིས་པ་དེ་ལ་ཡ་ཤུགས་ཆེ་དེ་ནད་པ་ལྟ་ཡ་ད་ཡོད་རེད། ད་དེ་མཉམ་དུ་མཉམ་དུ་ལ་ཡ་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། མེ་ཡོ་ཁི་ལི་ནིག་དེ་ཨ་མི་རི་ཀའི་ནང་གི་ཅིག་ད་སྨན་གྱི་མཐོ་སློབ་རྩེ་ཕུད་ཅིག་ད་ཡག་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་འདྲ་བྱེད་དུས་ཁྱོད་རང་ཅིག་མེ་ཡོ་ཁི་ལི་ནིག་ནང་ལ་ག་འདྲ་བྱས་ནས་ཚུད་སོང་། ལགས། ད་དེ་འདྲ་རེད། སྤྱིར་བཏང་མེ་ཡོ་སྨན་ཁང་དེ་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་ཨ་མི་རི་ཀ་ནང་ལོགས་ནས་སྨན་ཁང་རྩེ་ཕུད་ཞིག་ནང་ལ་བརྩི་གི་ཡོད་རེད། ལྷག་པར་དུ་ཅིག་ད་མཁལ་མ་གི་ནད་གཞི་ཐོག་ལ་ཡ་ད་མེ་ཡོ་དེ་ལོ་མང་པོ་ཅིག་རིང་ག་ལ་ཡ་དེ་སྨན་ཁང་ནང་ལོགས་ནས་ཨང་ཀི་དང་པོ་དེ་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ནང་ལོགས་ལ། དེ་ཡིན་དུས་ཙམ་པ་ལ་ང་རང་སྔོན་མ་ནས་ད་ལྟ་སྤྱིར་བཏང་གི་internal medicine ཞུ་དགོས་རེད་བ། དེའི་ལོ་གསུམ་གྱི་སྦྱོང་བརྡར་ཕི་ལ་ཌེལ་ཕི་ཡ་ལ་བྱས་པ་རེད། དེ་བྱེད་དུས་ཙམ་པ་ནས་ཅིག་ད་ག་ཞུ་དགོས་རེད། ཇོ་ནལ་ཞུ་དགོས་རེད། དུས་དེབ་དེ་འདྲ་སྨན་གྱི་དུས་དེབ་དེ་འདྲ་ཀློག་པ་ཡིན་ནའི་རེད། དེ་འདྲའི་ཉམས་ཞིབ་བྱེད་རྒྱུ་དང་དེ་འདྲའི་མང་པོ་ཞེ་པོ་ཅིག་མེ་ཡོ་ནས་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་རྒྱུ་མཚན་དེ་ལ་བལྟས་བྱས་ད་མེ་ཡོ་ནང་ལོགས་ལ་ཕྱིན་པ་ཡིན་ན་ཅིག་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་མཁལ་མའི་གི་ད་སྨན་པ་གྲགས་ཅན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ནད་པ་མང་པོ་ཞེ་པོ་ཅིག་ད་ན་ཚ་དཀོན་པོ་རེད། མཁལ་མའི་ཐོག་ལ་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ལྟ་ཡ་རག་གི་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡ་སྔོན་ནས་ཅིག་དམིགས་ཡུལ་ཞིག་ཏན་ཏན་ཡོད། འདི་མཉམ་དུ་ལ་ཡ་ད་སོ་སོ་ཅིག་internal medicine ཞུ་དགོས་རེད་བ། སྨན་པའི་གི་དེ་འདྲ་ལོ་གསུམ་གྱི་སྦྱོང་བརྡར་བྱེད་བཞིན་པའི་སྐབས་ལ་ཡ་ཅིག་སོ་སོ་ཡག་པོ་བྱེད་ཡ། ད་ག་ནང་བཞིན་གྱི་མཁལ་མའི་གི་ནད་གཞི་ཐོག་ལ་ཡ་དོ་སྣང་དང་དབྱིངས་སྟོན་ཡ་དེ་འདྲ་མང་པོ་བྱེད་དགོས་ཀྱི་ཡོད་རེད། དེ་བྱས་བྱས་ད་མཐའ་མ་དེ་ལ་ཡ་ཨ་ནི་ལོ་གསུམ་ཚར་བའི་གཞུག་ལ་ཨ་ནི་སྨན་ཁང་འདྲ་མི་འདྲ་ནང་ལོགས་ལ་ཡ་སོ་སོའི་གི་ག་ལབ་དགོས་རེད། ད་ཨེབ་ལི་ཀེ་ཤན་ཞུ་དགོས་རེད་བ། ད་དེ་འདྲ་ད་ང་དེ་འདྲ་དབྱིངས་ཡོད་དོ་སྣང་ཡོད་ཟེར་ནས་དེ་འདྲ་ཅིག་ཕུལ་དགོས་ཀྱི་ཡོད་རེད། ད་དེ་འདྲ་ཕུལ་བྱས་ཨ་ནི་ཁོང་ཚོས་གི་ད་དེ་ནང་ལོགས་ནས་ཨ་ནི་ད་ཁོ་རང་ཚོས་གི་སོ་སོའི་ལོ་རྒྱུས་དང་ད་ལྟ་ཉམས་མྱོང་ག་རེ་ཡོད་མེད་ཨ་ནི་དེ་ག་ཆ་ཚང་ཅིག་ཕུལ་བྱས་ད་ཁོང་ཚོས་གི་ཨ་ནི་བདམས་ནས། དེ་ནང་ལོགས་ནས་ད་ དཔེར་ན་ཆ་བཞག་ན་ང་ཚོ་མེ་ཡོ་ལ་ཡིན་པ་ཡིན་ན་མཁལ་མ་རང་གི་ཐོག་ལ་ཡ་ཉམས་ཞིབ་དང་སྦྱོང་བརྡར་བྱེད་མཁན་ལོ་རེ་ལ་ཕྲུ་གུ་བཞི་བཞི་བདམས་ཀྱི་ཡོད་རེད། སྨན་པ་བཞི་བདམས་ཀྱི་ཡོད་རེད་བ། དེ་ནང་ལོགས་ནས་ད་དེ་ཁོང་ཚོས་ཀྱི་ཨིན་ཊར་བིའུ་ཞུ་རོགས། ད་ཨིན་ཊར་བིའུ་ལ་ཡ་སྐད་བཏང་ཡ་ལ་ཡ་ད་མི་100་ལྷག་ཅིག་སྐད་བཏང་གི་ཡོད། དེ་ནང་ལོགས་ནས་ཨ་ནི་ཁོ་རང་ཚོས་ད་རྩེ་ཕུད་འདྲ་བོ་ཞིག་བདམས་བྱས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་ནང་ལོགས་ལ་ཡ་ཨ་ནི་ང་དེ་འདྲ་གོ་སྐབས་རག་བྱུང་ལགས། ཁྱོད་རང་གིས་སློབ་སྦྱོང་གནང་ཡ་འདི་གི་ལག་འཁྱེར་འདིའི་མིང་ལ་རྒྱ་གར་ནང་ལ་Super Specialization ཞུ་གི་འདུག་ཨ་མི་རི་ཀའི་ནང་ལ་Medical Fellowship ཟེར་གྱི་ཡོད་རེད། ད་གང་ལྟར་ཚད་མཐོའི་ཉམས་ཞིབ་དང་སྦྱོང་བརྡར་གནང་ཡ་གི་ལག་འཁྱེར་ཅིག་ཐོབ་པའི་ཆེད་དུ་ཁྱོད་རང་གིས་སློབ་སྦྱོང་གནང་གི་ཡོད་རེད། ད་འདི་ད་མེ་ཡོ་ཀི་ལི་ནིག་ནང་ལ་ཚུད་སྟངས་དེ་ཁྱོད་རང་གིས་འགྲེལ་བཤད་ཅིག་སྐྱོན་རེད། ཚུད་ཡས་ལ་ཡང་ཅིག་ཡིག་རྒྱུགས་བཏང་དགོས་ཡ་དེ་འདྲ་ཡོད་མ་རེད་པས། ཅིག་ཕེ་ལོ་ཤིབ་ཀྱི་ཚུད་ཡ་ལ་ཡ་ཡིག་རྒྱུགས་བཏང་དགོས་ཡ་དེ་འདྲ་རང་གི་དམིགས་བསལ་གང་ཡང་ཡོད་མ་རེད། ད་ཡིན་ནའི་དང་པོ་ཉིད་ལ་ཡ་ཨ་མི་རི་ཀ་ནང་ལོགས་ལ་ཡ་སྨན་པ་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ནའི། དཔེར་ན་ཨ་མི་རི་ཀ་རང་གི་སྨན་པའི་མཐོ་སློབ་ནས་ཐོན་པ་ཡིན་ནའི་རེད། ལུང་པ་གཞན་པ་ནས་ཐོན་པ་ཡིན་ནའི་རེད། ག་འདྲས་ཅིག་ཡིན་པ་ཡིན་ནའི་ཨ་མི་རི་ཀ་ནང་ལོགས་ལ་ཡ་སྨན་པ་བྱེད་ཆོག་ཡ་ལ་ཡ་ཡིག་ཚད་འདི་ཁག་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། དེ་ལ་ཡ་ད་ཨིན་ཇི་ནང་ལ་ཡིན་ན་USMLE, United States Medical Licensing Exam ནང་ཞུ་གི་ཡོད་རེད། ད་འདི་ལ་རིམ་པ་བཞི་ཅིག་རིམ་པ་དང་པོ་གཉིས་པ་ལ་ཁག་གཉིས་བྱས། རིམ་པ་གསུམ་པ་འདི་གས་བཏང་དགོས་ཀྱི་ཡོད་རེད། ད་འདི་གས་ཀྱི་བརྒྱ་ཆ་ཡག་ལོས་འདི་གས་འདི་ཏན་ཏན་ད་ཅིག་སྦྱོང་བརྡར་བྱེད་ཡས་ཀྱི་གོ་སྐབས་རག་ཡ་ལ་ཡ་ཁྱད་པར་བཟོ་གི་རེད་བ། ཏན་ཏན་བཟོ་གི་ཡོད་རེད། འདི་ཡིག་རྒྱུགས་ད་ཚེ་ཐུང་ལགས་ད་ཡིག་རྒྱུགས་རིམ་པ་འདི་འདྲས་ཁ་ཤས་ཅིག་བཏང་དགོས་ཡས་སྐོར་ལ་གསུངས་སོང་། ཡིག་རྒྱུགས་འདི་ཚོ་ཁྱོད་རང་གིས་ཅིག་ཡག་ལོས་འདྲ་བོ་ཅིག་བྱུང་སོང་། གྲུབ་འབྲས་ཡག་ལོས་འདྲ་བོ་ཅིག་ཐོན་སོང་། ལགས། ད་དེ་ཡིག་རྒྱུགས་འདི་གས་དེ་ལ་ཡ་གྲུབ་འབྲས་ག་ལ་གང་འཚམ་ཡག་པོ་ཐོན་སོང་བསམ་གྱི་འདུག་ལགས། དཔེར་ན་ཆ་བཞག་ན་ཡིག་རྒྱུགས་རིམ་པ་དང་པོ་དེ་ཡོད་རེད། དེ་ལ་ཡ་ང་99%་རག་པ་རེད། ད་ག་ནང་བཞིན་གྱི་རིམ་པ་གཉིས་པ་ནང་ལོགས་ལ་99%་རག་པ་རེད། རིམ་པ་གཉིས་པའི་གི་ལེ་ཚན་གཅིག་ལ་ཡ་ཨང་ཀི་གང་ཡང་ཡོད་མ་རེད་ནས། ད་ཡིག་རྒྱུགས་འཕྲོད་མ་འཕྲོད་ཅིག་ཡོད་རེད། དེ་ཡིག་རྒྱུགས་ཚད་མཐོ་པོ་ཞིག་འཕྲོད་པ་རེད། ཨ་ནི་གསུམ་པ་ནང་ལོགས་ལ་99%་དེ་འདྲ་ཞིག་ནས་ད་99%་གསུམ་ཅིག་རག་འདི་བྱས་བྱས་གང་འདྲ་མ་འདྲ་ཡག་པོ་བྱུང་སོང་ལགས། ད་99%་ཟེར་དུས་ཙམ་པ་ཡིག་རྒྱུགས་གྲུབ་འབྲས་ཅིག་མཐོ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་ཀྱི་རེད་པས། ལགས་རེད། ད་ལྟ་བར་དུ་སྨན་གྱི་ཐོག་ལ་ད་སྨན་བཅོས་ཐད་ལ་ལོ་ངོ་མང་པོ་ཞེ་པོ་ཅིག་སློབ་སྦྱོང་གནང་འདུག་ཁྱོན་ད་ཅིག་ལོ་ག་ཚོད་འདྲ་བོ་ཅིག་སློབ་སྦྱོང་གནང་ཡོད་རེད། ལགས། ད་དེ་ཅིག་ཐོག་མར་ད་ལྟ་རྒྱ་གར་ལྡི་ལི་ལ་ཡ་Maulana Azad Medical College འཛུལ་བ་ནས་ཕྱིན་བརྩིས་པ་ཡིན་ན། ཕ་གི་ལ་ཡ་MBBS ཐོག་ལ་ཡ་ད་ལོ་ལྔ་དང་ཕྱེད་ཀ་ཅིག་རེད། ཉམས་མྱོང་དང་ཚང་མ་བསྡོམས་པ་ཡིན་ན་ལོ་ལྔ་དང་ཕྱེད་ཀ་གི་སློབ་སྦྱོང་གི་གཞུག་ལ་ཡ། ཨ་ནི་Buffalo ལ་ཡ་ད་ལྟ་University of Buffalo ལ་ཡ་ངས་ལོ་གཅིག་དང་ཕྱེད་ཀ་ལོ་གཉིས་མན་ཞིག་སྤྱི་ཚོགས་འཕྲོད་བསྟེན་ཐོག་ལ་སློབ་སྦྱོང་བྱས་ཡོད་རེད། ལབ་དུས་ལོ་ད་བདུན་ཆགས་པ་རེད་བ། དེའི་གཞུག་ལ་ད་ལྟ་དེ་Mercy Catholic Medical Center Philadelphia ལ་ཡ་ལོ་གསུམ་གྱི་Internal Medicine Residency ལ་ད་སློབ་སྦྱོང་བྱས་ཡོད་རེད། ལབ་དུས་ལོ་ཕལ་ཆེར་10་ཆགས་པ་རེད་བ། ད་ད་ལྟ་དེ་ལ་ཡ་མེ་ཡོ་ལ་ལོ་གསུམ་རེད། ད་ལོ་13་གི་ཚད་གཞི་ནང་ལོགས་ནས་ལོ་12་ཙམ་ཕྱིན་ཚར་སོང་ལགས། ད་ལོ་ངོ་13་14་ཅིག་སྨན་གྱི་ཐོག་ལ་སློབ་སྦྱོང་གནང་བའི་བརྒྱུད་རིམ་ལ་ཁྱོད་རང་སྒེར་ལ་ཅིག་ད་གདོང་ལེན་བྱེད་དགོས་པའི་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་རེ་བྱུང་སོང་། ད་དཀའ་ངལ་ཆེ་ཤོས་དེ་ཅིག་ག་རེ་ཞུ་དགོས་རེད། ཐང་མ་ཆད་དེ་རེད་ཤག་གང་ཡིན་ཟེར་ན་ཅིག་ག་དུས་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་སྨན་ཁང་ནང་ལ་སྐྱེལ་དགོས་ཀྱི་ཡོད་རེད། སྐྱེལ་བ་གཅིག་པོ་མ་རེད། ཚུར་ནང་ལོག་པ་ཡིན་ན་ཡང་ཅིག་དེབ་ཀློག་ཡ་མང་པོ་ཅིག་ཡོད་རེད། སློབ་སྦྱོང་སྨན་གྱི་སློབ་སྦྱོང་ལབ་ཡ་དེ་ལ་ཁྱོན་ཚར་ཡ་མེད་མཁན་ནང་བཞིན་རེད། ཁོང་ཚོས་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ག་རེ་ཞུ་དགོས་རེད། ད་study ཞུ་དགོས་རེད་བ། དེ་འདྲས་ཅིག་བརྟག་དཔྱད་མང་པོ་ཞེ་པོ་ཅིག་ག་དུས་ནས་འགྲོ་བཞིན་པ་རེད། དེ་ཡིན་དུས་སྔོན་མ་ལོ་ལྔ་སྔོན་ལ་བཤད་རྒྱུ་དེ་ད་ལྟ་གཅིག་བྱས་ན་ཏན་ཏན་མང་པོ་ཞིག་འགྱུར་བ་ཐེབས་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཅིག་སློབ་སྦྱོང་བྱེད་ཡས་ཀྱི་དུས་ཚོད་མ་འདང་ཡ་དང་ཐང་ཆད་ཡ། ཅིག་དེང་སང་ཞུ་བ་ཡིན་ན་ནང་མི་མཉམ་དུ་དུས་ཚོད་བཏང་ཡ་ཉུང་དྲགས་ཡ་དེ་འདྲས་ཀྱི་དཀའ་ངལ་ཆེ་ཤོས་རེད་ཤག་ད་ལྟའི་ཆ་ལ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་དང་སྦྱོང་བརྡར་གནང་ཡ་དེ་མཁལ་མའི་ནད་གཞི་ཐད་ལ་ཆགས་ཀྱི་ཡོད་རེད། མཁལ་མའི་ནད་གཞི་ཐད་ལ་ད་ནད་གཞི་མང་པོ་ཡོད་པའི་ཁོངས་ནས་མཁལ་མའི་ནད་གཞི་ཐད་ལ་ཁྱོད་རང་གིས་དམིགས་སུ་བཀར་ནས་སློབ་སྦྱོང་གནང་དགོས་ཡ་ལ་ཅིག་དམིགས་བསལ་གྱི་དགོས་པ་དམིགས་ཡུལ་འདྲ་བོ་ཅིག་དམིགས་དོན་འདྲ་བོ་ཅིག་ག་རེ་ཡོད་རེད། ག་རེ་བྱས་ནས་གནང་གི་ཡོད་པས། ལགས་རེད། ད་དེ་སྤྱིར་བཏང་དེ་འདྲ་རེད་བ། ག་རེ་ཞུ་དགོས་རེད། ད་གཟུགས་པོའི་ནང་ལོགས་ལ་ཡ་མིའི་གཟུགས་པོའི་ནང་ལོགས་ལ་ཡ་ད་དབང་པོ་ད་ཆ་ཤས་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་མི་སོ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 འི་དབྱིངས་རེད་བ། དཔེར་ན་ཆ་བཞག་ན་ང་ད་ལྟ་སྔོན་མ་ད་ལྟ་དེ་residency ཞུ་དགོས་རེད་བ། ད་ལྟ་སྤྱིར་བཏང་གི་སྨན་གྱི་ཐོག་ལ་ཡ་དམིགས་བསལ་སྦྱོང་བརྡར་བྱེད་བཞིན་པའི་སྐབས་ལ་ཡ་ན་ཚ་མང་པོ་ཞིག་མཐོང་གི་ཡོད་རེད། སྙིང་གི་ན་ཚ་མཐོང་གི་ཡོད་རེད། མཁལ་མའི་ན་ཚ་མཐོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཕོ་བ་ན་ཚ་མཐོང་གི་ཡོད་རེད། ཀེན་སར་ཞུ་དགོས་རེད་བ། སྐྲན་གྱི་ན་ཚ་མང་པོ་ཞིག་མཐོང་གི་ཡོད་རེད། ཡིན་ནའི་ང་རང་རང་གི་ཅིག་མཁལ་མ་ལ་ཡ་གདམ་དགོས་ཡ་དམིགས་ཡུལ་ག་རེ་ཟེར་ན། ང་འདི་ཅིག་མཁལ་མའི་གི་ནད་གཞི་དེ་ལ་ཡ་དབྱིངས་འདྲ་བོ་ཞིག་སླེབས་སོང་། དེ་རྒྱུ་མཚན་ག་ཅི་རེད་ཞུས་པ་ཡིན་ན། མིའི་གི་གཟུགས་པོ་ནང་ལོགས་ལ་ཡ་ཅིག་འགྲོ་སྟངས་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་གཟུགས་པོ་ནང་ལོགས་ལ་ཡ་ཁྲག་ག་འདྲས་བཟོ་གི་ཡོད་མེད། ད་ག་ནང་བཞིན་གྱི་ཁྲག་གཙང་མ་ག་འདྲས་ཆགས་ཀྱི་ཡོད་མེད། སྤྱིར་བཏང་མིའི་གཟུགས་པོ་ནང་ལོགས་ལ་ཡ་60%་དེ་གང་ཚ་ཆུ་རེད་ད། fluid ཞུ་བ། ཆུ་དེ་གང་ཚ་སྟངས་འཛིན་ག་འདྲས་བྱེད་དགོས་ལབ་ན་མཁལ་མས་བྱེད་ཀྱི་ཡོད་རེད། ཁྲག་གཙང་མ་བཟོ་ཡ་དེ་ཅིག་སྟངས་འཛིན་མང་པོ་ཅིག་མཁལ་མས་བྱེད་ཀྱི་ཡོད་རེད། སྙིང་དང་མཁལ་མ་བར་ལ་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་གློ་བ་དང་མཁལ་མ་བར་ལ་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་རེད། གཟུགས་པོ་ནང་ལོགས་ལ་ཡ་རྫས་སྦྱོར་མང་པོ་ཞེ་པོ་ཅིག་ཡོད་རེད། ཚྭ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ཚང་མ་སྟངས་འཛིན་བྱས་ཏེ་མཁལ་མས་བྱེད་དགོས་ཀྱི་ཡོད་རེད། དེ་འདི་མཁལ་མ་དེ་ག་བ་ལས་ནས་སྙོབ་བསྡད་མཁན་འདྲ་བོ་ཅིག་དང་ཨ་ནི་མཁལ་མ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། དེ་འདྲས་ཅིག་ང་རང་གིས་མཐོང་། དེའི་སྒང་ལ་ཡང་ཅིག་མཁལ་མའི་ན་ཚ་ནང་ལོགས་ལ་ཡང་མཁལ་མ་འཕྲོ་བརླག་འགྲོ་མཁན་དང་དེ་འདྲས་ད་སྤྱིར་བཏང་འབོད་པ་རེད། ལུང་པ་ག་བ་ཡིན་པ་ཡིན་ནའི་དེ་འདྲས་ཞིག་མཐོང་དུས་ཙམ་པ་ལ་ཡང་དེའི་ཐོག་ལ་ཡང་ཨ་ནི་ང་རང་གི་དབྱིངས་དང་དོ་སྣང་དང་ཚང་མ་དེ་འདྲས་སླེབས་བྱས་ཨ་ནི་མཁལ་མའི་ཐོག་སློབ་སྦྱོང་བྱས་བཏང་པ་ཡིན་ནའང་། ད་གོང་ལ་ཨེམ་ཆི་ལགས་ཀྱིས་མཁལ་མ་དེ་གཟུགས་པོའི་ནང་ལ་གལ་ཆེན་པོ་ཆ་ཤས་གལ་ཆེན་པོ་ག་འདྲས་ག་ཚོད་ཅིག་ཆགས་ཀྱི་ཡོད་པ་ཅིག་འགྲེལ་བཤད་གནང་རེད། ད་འདི་བྱེད་དུས་ཙམ་པ་ཡང་ཅིག་མཁལ་མ་བདག་གཅེས་བྱེད་ཡས་ལ་ང་ཚོའི་ངོས་ནས་ཅིག་བྱེད་དགོས་ཡས་ད་སྔོན་འགོག་གི་ཐབས་ལམ་འདྲ་བོ་ཅིག་ག་རེ་ཡོད་རེད། ད་མཁལ་མ་ཐང་པོ་དང་ཡག་པོ་ཡོང་ཡས་ལ་ཅིག་ང་རང་ཚོ་ངོས་ནས་བྱེད་དགོས་ཡས་འདྲ་བོ་དེ་འདྲ་ག་རེ་ག་རེ་ཡོད་རེད། ལགས། ད་དེ་འདྲ་རེད། མ་ཐུང་ཐུང་ཅིག་གསུངས་དང་རིང་པོ་མེད་པ་བྱེད། ལགས་ལགས། ད་མཁལ་མ་གི་བདག་གཅེས་བྱེད་ཡས་ལ་ཡ་ད་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ཁྲག་ཤེད་རེད། གཅིན་སྙི་ན་ཚ་རེད། དེ་གས་དེ་ན་ཚ་ཡོད་པས་ན་དེ་གས་དེ་ག་དུས་ནས་དུས་རྒྱུན་དུ་ནས་དེ་གས་དེ་སྨན་བཅོས་ཡག་པོ་བྱས་རེད། སྟངས་འཛིན་ཡག་པོ་བྱས་རེད། དེ་གས་བྱེད་ཐུབ་པ་ཡིན་ན་མཁལ་མ་ལ་ནད་གཞི་ཡོང་ཡ་གི་ལམ་ཁ་གཙོ་བོ་ཅིག་འགག་གི་ཡོད་རེད། གཅིག་བྱས། གཉིས་པ་དེ་ལ་ཡ་ག་དུས་ནས་མི་གི་ང་ཚོ་ཆུ་འཐུང་ཡ་དེ་ཉི་མ་གཅིག་ནང་ལ་ཆུ་འཐུང་བྱས་ཆུ་ག་ལ་གང་འཚམ་ཅིག་རློན་པ་དང་ཆུ་རིགས་འཐུང་ཡ་དེ་དཔེ་གལ་ཆེན་པོ་རེད། དེའི་ཆུ་དང་རློན་རིགས་དེ་མང་པོ་འཐུང་གི་མེད་པ་ཡིན་ན་དེ་གས་མཁལ་མ་ལ་ན་ཚ་བཟོ་གི་ཡོད་རེད། གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཅིག་སྨན་འདྲ་མི་འདྲ་དཔེར་ན་ཆ་བཞག་ན་ཟུག་བཅག་ཡ་གི་སྨན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གས་དེ་ཅིག་ཨེམ་ཆི་གིས་དེ་འདྲའི་པི་རི་སི་ཀི་རིབ་ཤན་ཞུ་དགོས་རེད་བ། དེ་འདྲའི་གས་མེད་པའི་ཐོག་ནས་སོ་སོ་སོ་ཉོ་ཡ་ཡོད་རེད། ད་ཉོ་བདེ་པོ་ཡོད་རེད། ད་ཟུག་བཅག་ཡ་གི་སྨན་མང་པོ་ཞེ་པོ་ཅིག་གིས་ད་མཁལ་མ་ལ་ན་ཚ་ཤུགས་ཆེན་པོ་བཟོ་གི་ཡོད་རེད། དེ་དུས་སྨན་གང་བྱུང་མང་བྱུང་མ་ཟ་ནས་ཅིག་ག་དུས་ནས་ཨེམ་ཆི་གི་ཐོག་ནས་ཞུས་མེད་པ་ཡིན་ན་སྨན་གང་བྱུང་མང་བྱུང་ཟས་པ་ཡིན་ན་དེ་གིས་མཁལ་མ་ལ་ན་ཚ་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་སྤྱི་ཚོགས་རང་འཕྲོད་བསྟེན་ཐོག་ནས་ཞུས་པ་ཡིན་ན། ཅིག་ནད་གཞི་ག་རེ་ཡོད་པ་ཡིན་ནའི་ཁྲག་ཤེད་ཡིན་ནའི་རེད། གཅིན་སྙི་ཡིན་ནའི་རེད། དེ་གས་དེ་དུས་ནས་དུས་སུ་གལ་ཆེན་པོ་བརྩི་ཡས། སྨན་བཅོས་བྱེད་ཡས། སྟངས་འཛིན་བྱེད་ཡས། ད་ག་ནང་བཞིན་གྱི་ཅིག་སྨན་སྦྱོར་འདྲ་མི་འདྲ་སོ་སོའི་ངོས་ནས་མ་ཟ་ཡས། ད་ག་ནང་བཞིན་གྱི་གཟུགས་པོའི་ལྗིད་ཁོག་ཉུང་རུ་བཏང་ཡས། ཅིག་ཐ་མག་འཐེན་ཡས་མཚམས་བཞག་ཡས། ད་དེ་གས་དེ་ཚང་མ་ལ་ཡ་ཅིག་ལས་སླ་པོ་ཅིག་ཞུས་པ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད་ནའང་། ཅིག་མཁལ་མ་ལ་རྡོ་བསགས་པ་ཟེར། མཁལ་མ་བརྗེ་པོ་བརྒྱབ་པ་ཟེར། དེ་འདྲའི་སྐོར་ལ་ཅིག་གི་གནས་ཚུལ་དེ་འདྲའི་ཡང་སེ་ཐོས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ཡང་མཁལ་མ་ལ་རྡོ་བསགས་ཡས་ཟེར་དེ་ཅིག་གང་འཚམ་འབོལ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། དེ་བྱེད་དུས་མཁལ་མ་ལ་རྡོ་བསགས་པ་ཟེར་དེ་ཅིག་ག་འདྲ་བྱས་ནས་ཡོང་གི་ཡོད་རེད། རྡོ་ག་འདྲ་བྱས་ནས་བསགས་ཀྱི་ཡོད་རེད་མཁལ་མའི་ནང་ལ། ལགས་སོ། ད་དེ་སྤྱིར་བཏང་མཁལ་མ་ནང་ལོགས་ལ་ཡ་རྡོ་དེ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད། སྣ་ཁ་མང་པོ་ཅིག་ཡོད། སྣ་ཁ་མང་པོ་ལ་དཔག་པའི་གི་རྒྱུ་མཚན་མང་པོ་འབྱུང་གི་ཡོད་རེད། ད་འདི་འབོལ་པོ་ཞེ་དྲག་རེད། ཁྱེད་རང་གསུངས་པ་ནང་བཞིན་ཨ་མི་རི་ཀ་ནང་ལ་ཡིན་པ་ཡིན་ན་མི་10%ལ་ཡ་མཁལ་མའི་གི་རྡོ་བསགས་ཡ་གི་ནད་གཞི་དེ་ཡོང་གི་ཡོད་རེད། ཐེངས་མ་གཅིག་ཡོང་པ་ཡིན་ན་ཡང་ཡང་བསྐྱར་ཡོང་ཡ་དེ་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་མཁལ་མ་ནང་ལ་རྡོ་བསགས་ཡ་དེ་གིས་ཨ་ནི་རྐྱེན་བྱས་པའི་གཞུག་གུ་མཁལ་མ་འཕྲོ་བརླག་འགྲོ་ཡ་དེ་འདྲའི་རྐྱེན་ཡོང་གི་ཡོད་རེད། ད་དེ་རྒྱུ་མཚན་འདྲ་བོ་ཞིག་ཞུས་པ་ཡིན་ན། རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། རྒྱུ་མཚན་གཙོ་བོ་གཅིག་ཞུས་པ་ཡིན་ན་མིའི་གི་ང་ཚོའི་གི་ག་དུས་ནས་ཉིན་རེ་ཉིན་རེ་གི་འཚོ་བ་ནང་ལོགས་ལ་ཡ་ཆུ་མང་པོ་འཐུང་གི་མེད་པ་ཡིན་ན། གཅིག་བྱས། ད་ག་ནང་བཞིན་གྱི་ད་ཆབ་གསང་གཅིན་པ་ཞུ་བ་རེད་བ། གཅིན་པ་དེ་ཏག་ཏག་དུས་ཚོད་དུས་ཚོད་ལ་མ་བཏང་བར་གཅིན་པ་སྒོམ་ནས་བཞུགས་ཀྱི་ཡོད་ན། ཆུ་མང་པོ་མ་འཐུང་ཡ་དང་གཅིན་པ་ཉུང་དྲགས་ཡ་གི་རྐྱེན་བྱས་པས་ཨ་ནི་མཁལ་མ་ལ་རྡོ་ཆགས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་རེད། ད་ག་ནང་བཞིན་གྱི་མི་རེ་ཁ་ཤས་ལ་ཡ་གཅིག་ང་ཚོས་ད་འདི་ཞུ་དགོས་རེད་བ། Animal protein། སེམས་ཅན་ལས་བྱུང་བའི་གི་ད་ཟས་ཞུ་དགོས་རེད། དཔེར་ན་ཆ་བཞག་ན་ཤ་དམར་མོའི་རིགས། ར་ཤ་རེད། གླང་ཤ་རེད། དེ་གས་ཤུགས་ཆེན་པོ་མཆོད་པ་ཡིན་ན་དེའི་གི་ཡང་རྒྱུ་མཚན་ལ་བརྟེན་བྱས་ཡང་དེ་འདྲའི་མཁལ་མ་ནང་རྡོ་བསགས་ཡ་དེ་འདྲའི་བྱས་ཡོང་གི་ཡོད་རེད། ཡང་གཅིག་སྨན་འདྲ་མི་འདྲ་མ་འགྲིག་པའི་ཐོག་ནས་སྨན་རང་གཟུགས་པོ་ནང་ལོགས་ལ་ཡ་རྡོ་ལ་འགྱུར་ཡ་དེ་འདྲའི་ཡོང་གི་ཡོད་རེད། ནང་དེ་འདི་ད་རྒྱུ་མཚན་ཞུ་བ་དེ་འདྲ་འདྲ་ཞིག་རེད། ད་ཨ་མི་རི་ཀའི་ནང་ལ་མ་ཕེབས་པའི་གོང་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ནང་ལ་ལོ་5ཙམ་ཕྱག་ལས་གནང་འདུག་ཨ་ནི་འདི་རྗེས་སུ་ཡང་བདེ་ལེགས་སྨན་ཁང་ནང་ལ་ལོ་2མ་ཟིན་ཙམ་ཅིག་ཕྱག་ལས་གནང་ཡོད་རེད། རྒྱ་གར་ནང་ལ་ཅིག་གི་ཕྱག་ལས་གནང་བའི་སྐབས་ལ་ཁྱོད་རང་སྒེར་ལ་ཅིག་གི་ཉམས་མྱོང་འདྲ་བོ་དེ་ག་འདྲ་བྱུང་སོང་། ཡང་དེ་ཉམས་མྱོང་དཔེ་མི་སྲིད་ཡག་པོ་བྱུང་སོང་། དཔེར་ན་ཆ་བཞག་ན་ལྷག་པར་དུ་ང་ད་ལྟ་དེ་སྦེལ་ཀོབ་ལ་ཡ་འཕྲོད་བསྟེན་སྨན་ཁང་ནང་ལོ་5མ་ཟིན་ཅིག་ལས་ཀ་བྱས་པ་ཡིན། དེ་ད་ལྟ་ང་ཕྱི་མིག་བལྟས་པ་ཡིན་ན་དེའི་གི་ཐོག་ནས་ང་རང་ལ་ཡ་སློབ་སྦྱོང་རེད། ཉམས་མྱོང་རེད། དཔེ་མི་སྲིད་མང་པོ་བསགས་ཤག་ཅིག་ནད་པ་མང་ཆེ་ཡ་ཅིག་ག་ལབ་དགོས་རེད། ད་ང་ཚོ་ཅིག་སྨན་ཁང་ཆེན་པོ་དེ་ཚོ་མཐུན་རྐྱེན་ལས་སླ་པོ་དེ་འདྲ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཡ་མཐུན་རྐྱེན་ཉུང་ཉུང་ཅིག་ཐོག་ནས་ཨ་ནི་ཅིག་ག་ཚོད་སྙོབ་ཐུབ་ཐུབ་ཀྱིས་ཨ་ནི་ཅིག་ནད་གཞི་འདྲ་མི་འདྲ་མང་པོ་ཅིག་བལྟ་ཡ་རེད། ད་ག་ནང་བཞིན་གྱི་ཅིག་པོ་རོ་སི་ཇར་ཞུ་དགོས་རེད་བ། དཔེར་ན་ཆ་བཞག་ན་ཅིག་དཔེར་ན་ཆ་བཞག་ན་རུས་ཁོག་ཆག་པ་ཡིན་ན་རུས་ཁོག་དེ་ལ་ཡ་པ་ལ་སི་ཊར་རྒྱག་ཡ་རེད། ད་ག་ནང་བཞིན་གྱི་སྤུ་གུ་བཙའ་དུས་རོགས་པ་བྱེད་ཡ་རེད། ད་དེ་འདྲ་མང་པོ་ཅིག་ཐོག་ལ་ཡ་ང་རང་ཐོག་ནས་ཅིག་ཉམས་མྱོང་ཏན་ཏན་དཔེ་མི་སྲིད་ཡག་པོ་བསགས་སོང་། ད་ག་ནང་བཞིན་བདེ་ལེགས་སྨན་ཁང་ལ་ཡིན་པ་ཡིན་ནའི་རེད། ཅིག་ད་ཌོག་ཊར་ཚེ་བརྟན་ལགས་རེད། ཁོང་ཚོ་མང་པོ་ཅིག་མཉམ་དུ་ཅིག་ལས་ཀ་བྱས་གོ་སྐབས་རག་དེ་ཡིན་དུས་ཙམ་པ་ལ་ཡ་ཅིག་ནད་རིགས་མང་པོ་ཅིག་མཐོང་། ནད་རིགས་འདི་གས་དེ་དམིགས་བསལ་ལྷག་པར་དུ་འགོས་ནད་ཀྱི་རིགས་དེ་དཔེར་ན་ཊི་བི་རེད། དེ་འདྲའི་ཐོག་ལ་ཡ་ཉམས་མྱོང་མ་འདྲ་ཞིག་ཏན་ཏན་བསགས་སོང་། ཨ་ནི་ཅིག་ང་རང་སོ་སོ་རང་གི་སྤྱི་ཚོགས་ཐོག་ལ་ཡ་ཅིག་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཅིག་རག་པ་རེད། དེ་དུས་ད་ལྟ་ལྟ་དུས་ཙམ་ཕྱི་མིག་བལྟས་པ་ཡིན་ན་དངོས་གནས་སེམས་པ་དགའ་པོ་ཡོང་ཡ་ཅིག་དང་སོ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 ་མཚམས་མཚམས་སྤོབས་པ་སྐྱེ་ཡ་གི་འདི་འདྲ་ཅིག་ཏན་ཏན་འདུག་ཨང་། རེད། ད་ནི་ཅིག་ཨེམ་ཆི་ལགས་ཁྱོད་རང་ད་ད་ལྟའི་ཆ་ལ་ཨ་མི་རི་ཀའི་ཅིག་གི་སྨན་ཁང་ད་ཡག་པོ་ཅིག་ནང་ལ་ཕྱག་ལས་གནང་ཡ་དང་སློབ་སྦྱོང་གནང་ཡ་དེ་འདྲ་ཅིག་གནང་གི་ཡོད་རེད། དེ་སྔ་རྒྱ་གར་ནང་ལ་ཅིག་གི་ཕྱག་ལས་གནང་བའི་སྐབས་ཀྱི་ཉམས་མྱོང་དང་ད་ལྟའི་ཉམས་མྱོང་བར་ལ་ཅིག་མ་འདྲ་བའི་ཁྱད་པར་འདྲ་བོ་ཅིག་ཆེ་བ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཐུགས་སྣང་ཡོང་གི་འདུག་གས། ལགས། ད་དེ་འདི་འདྲ་རེད་ཤག་ང་རང་བལྟས་པ་ཡིན་ན་སྤྱིར་བཏང་ཅིག་ནད་གཞི་དེ་ག་བ་ཡིན་ནའི་གཅིག་པ་རང་རེད། ད་མི་ནད་པ་དེ་ལ་ཡ་སྨན་བཅོས་ཡག་པོ་ཅིག་དགོས་ཀྱི་ཡོད་པ་དང་ཅིག་སྐད་ཆ་འཇམ་པོ་དགོས་ཡ་དང་ལམ་སྟོན་དགོས་ཡ་དེ་ཨ་མི་རི་ཀ་ཡིན་ནའི་རེད། རྒྱ་གར་ཡིན་ནའི་ཚང་མ་གཅིག་པ་རེད། ད་ཡིན་ནའི་ཅིག་ནད་གཞི་འདྲ་མི་འདྲ་དེ་ཏན་ཏན་ཁྱད་པར་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀ་ནང་ལོགས་ལ་ཡ་འགོས་ནད་དེ་ག་དེ་དཀོན་པོ་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་ད་འགོས་ནད་མང་པོ་རེད་བ། དེ་འདྲའི་ཁྱད་པར་གཅིག་རེད། ཁྱད་པར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ཅིག་སྨན་བཅོས་ཅིག་བྱེད་དུས་ཙམ་པ་ལ་ཡ་མང་ཆེ་ད་ཅིག་ག་རེ་ཞུ་དགོས་རེད། ད་སློབ་དེབ་ནང་ལ་ཡ་སྨན་གྱི་སློབ་དེབ་དེ་གའི་ནང་ལ་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་རེད། ད་ག་རང་ང་ཚོས་ཅིག་མུ་མཐུད་ད་ག་རེ་ཞུ་དགོས་རེད། ད་དེ་ལ་བརྟེན་ཅིག་ང་ཚོ་འགྲོ་གི་ཡོད། ལག་བསྟར་བྱས། ལག་བསྟར་བྱས་དེ་རེད་བ། ད་ཨ་མི་རི་ཀ་ནང་ལ་དེ་འདྲ་དེ་དམིགས་བསལ་ལྷག་པར་དུ་མེ་ཡོ་ནང་དུ་བ་ཡིན་པ་ཡིན་ན་ཅིག་དེ་འདྲ་དེ་འདྲ་བྱེད་དགོས་རེད་ལབ་ཡ་དེ་ལ་ཡ་ཁུངས་སྐྱེལ་ག་རེ་ཡོད་རེད། ད་ཨེ་བི་ཌེན་སི་ག་རེ་ཡོད་རེད། ད་དེ་ཁུངས་སྐྱེལ་དེ་འདི་བྱེད་དགོས་རེད་ལབ་ཡ་དེ་ག་བ་ལ་གཞི་བཅོལ་ནས་ལབ་ཀྱི་ཡོད་རེད། ད་སི་ཊ་ཌི་ག་བ་བྱས་པ་རེད། དེ་ནང་བཞིན་གྱི་དེ་འདྲ་ཅིག་དེའི་ཐོག་ལ་ཏན་ཏན་ཁྱད་པར་འདུག་ད་ཅིག་སྨན་བཅོས་བྱས་དེ་ན་ཚ་ཅིག་ལ་སྨན་ཅིག་ཕན་གྱི་ཡོད་རེད་ལབ་པ་ཡིན་ན་ག་འདྲས་ཕན་གྱི་ཡོད་རེད། ཕན་པའི་ཁུངས་སྐྱེལ་ག་རེ་ཡོད་རེད། བརྟག་དཔྱད་ག་བ་བྱས་པ་རེད། སུས་བྱས་པ་རེད། ག་དུས་བྱས་པ་རེད། བརྟག་དཔྱད་དེ་ལ་ཡ་གྲུབ་འབྲས་ག་རེ་ཐོན་པ་རེད། ད་ག་འདྲ་མ་འདྲ་ཅིག་སྨན་བཅོས་བྱེད་དུས་ཙམ་པ་ལ་ཡ་དེབ་ནང་ལ་ལབ་པ་གཅིག་པུ་མ་རེད། དེ་ག་འདྲས་ལབ་ཀྱི་ཡོད་རེད། ཁུངས་སྐྱེལ་ག་རེ་ཡོད་རེད། ཁུངས་སྐྱེལ་ཤུགས་ཆེན་ལོས་ཡོད་རེད། ཁུངས་སྐྱེལ་བཙན་ལོས་ཡོད་རེད། ཡང་སྨན་སྦྱོར་གསར་པ་ག་རེ་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་ཐོག་ལ་ཡ་ཏན་ཏན་ཁྱད་པར་ཤུགས་ཆེན་པོ་ཞིག་འདུག་ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་མེ་ཡོ་སྨན་ཁང་ནང་ལ་མཁལ་མའི་ནད་གཞི་ཐད་ལ་ཚད་མཐོའི་སློབ་སྦྱོང་དང་སྦྱོང་བརྡར་གནང་བཞིན་པ་ཨེམ་ཆི་ཚེ་དོན་གྲུབ་ལགས་ཡིན། ཨེམ་ཆི་ཚེ་དོན་གྲུབ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།